ད་དེ་ཁྱད་མཚར་རེད་དོ་བ་ད། ད་ལོ་ཆེན་པོ་རེད། རྒད་པོ་ཆགས་པ་དེ་སྐྱུག་རེད་ཟེར་གི་འདུག་སྐྱུག་དེ་ག་ནི་སྐྱུག་ཟེར་དེ་ག་ནི་ང་ཚོ་སྨྱོན་པ་ཟེར་གི་རེད་བ། སྤྱིར་བཏང་ཤེས་པ་རང་བཞིན་ལ་མི་གནས་པ་དེ་ལ་ཨ་ནི་འདུལ་བ་ནས་བཤད་པ་ནི་བརྒྱད་དེ་བྱེད་འདུག་བ། དེ་ག་ང་ད་འཇིག་རྟེན་ན་གྲགས་པའི་སྨྱོན་པ་དེ་རེད་མི་འདུག་བ་ད། འཇིག་རྟེན་ན་གྲགས་པའི་སྨྱོན་པ་ཟེར་མཁན་དེ་ད་སྐད་ཆ་ཐ་ལོ་ཀུ་ལུ་བཤད། ཡིན་པ་མ་ཡིན་པ་བཤད། མ་ཡིན་པ་ཡིན་པ་བཤད། ད་བླ་མ་སྨྱོན་པ་གི་ལྟད་མོ་ནས་འདུག་བ། པཱ་ལགས་ཨ་མ་ལགས་ཟེར། ཨ་མ་ལགས་པཱ་ལགས་ཟེར། ཨ་ནི་འདྲ་མི་འདྲ་ཆུ་ཚོད་ལས་དེ་གི་དེ་རིང་ལ་སྨྱོན་པ་ཉོ་ན་ཟེར་རེད་བ། ད་སྐད་ཆ་དེ་ཚོ་ཟམ་གདོང་བླ་མའི་སྐད་ཆ་དེ་སྨྱོན་པ་མེད་ན་ག་རེ་རེད་ད། བདེན་གྱི་དོན་སྙིང་། བོད་ཟླ་10པའི་ཚེས་པ་12ལ་ཝ་ར་ཎ་སི་ལ་ཁོ་རང་གི་གཟིམ་ཤག་ནང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གདན་འདྲེན་ཞུ། ཕྱོགས་སྐྱོང་རྡོ་རྗེ་ཤུགས་ལྡན་ལ་གསོལ་འདེབས་ཞུ། ལམ་རིམ་ཆེན་མོ་མགོ་ལ་བཞག་འོ་ད་སྲོག་ཐོག་ཐུག་ན་ཡང་ཨ་ནི་དཔེ་ཅིག་ངས་འདི་བསྟན་གི་ཡིན། འདི་དཔེ་དགེ་ལུགས་པའི་གི་བསྟན་པའི་གསར་མ་ཨ་ནི་དཔེ་ཅིག་ཞེ་པོ་ཅིག་རེད་ཟེར་ནས་ཨ་ནི་དཔེ་ཅིག་གནང་བྱེད་དམ་བཅའ་བཞག་དེ་རིགས་བྱས་པ་དེ་གསལ་གསལ་ཏིང་ཏིང་ཅིག་བཀོད་བཞག་འདུག་བ། དེ་ནང་བཞིན་གྱི་ད་རྡ་རམ་ས་ལ་བསྡད་བསྡད་མཁན་གྱི་སྤོ་ལགས་དེ་ཡང་དེ་འདྲས་རེད་བ། བདེན་གྱི་དོན་སྙིང་ཡ་བཅས་ཀྱི། ཨ་ནི་ཁྲིམས་གཅོད་གཙང་། ཨ་ནི་ད་ཅི་གོང་སུ་བཏང་། ཨ་ནི་ད་ཅི་རྟག་པ་མི་ཤེས་དེ་ཁ་སྣོན་བྱས། ཆོས་རྗེ་ཕུ་བོ་གིས་མཛད་བཞག་འཇུག་གི་ད་ལྟ་ག་ཟེར་བ་ད་ལྟ་གཏུམ་མོ་འདུག་འདུག་ཅེས་བ། རང་ཉིད་ཡིན་སྟངས་ཟེར་ཏེ། དེ་ཚོ་དཔེ་ཅིག་ཁ་སྣོན་བྱས། དེ་ཚོ་ཁོ་རང་གིས་གསལ་པོ་བྱས་ཏེ་བཀོད་བཞག་འདུག་བ། ད་དེ་ཡ་ཆེ་དེ་ཚོ་ལ་དེ་གནས་ཚང་ཡས་སྤྲད་ཀྱི་ཡོད་མ་རེད་ཟེར་ཏེ་ག་རེ་ཟེར་གྱི་རེད། ད་དེ་སྨྱོན་པ་མེད་ན་ད་ག་རེ་རེད། ད་དེ་སྨྱོན་པའི་སྐད་ཆ་རེད་དོ། སྨྱོན་པའི་སྐད་ཆ་དེ་མིའི་སྐད་ཆ་ཅིག་ནི་མ་རེད་ད། ད་ལྟ་དཔེ་གྲྭ་ཆས་རེ་ཅིག་གྱོན་འགྲོ་དེ་ནི་ཧ་ལས་ཡ་དེ་དཔེ་སེམས་པ་སྐྱོ་ཡ། ད་བོད་འདི་ལ་ང་ནི་འགྲོ་ནས་ད་ཅི་འདི་ལེན་པ་འདུག་ཅིག་ག་རེ་ཡོང་བ་རེད་ད། ཟམ་གདོང་བླ་མ་ཟེར་དེ་ཧ་ལས་ཡ་རེད་ད། མ་གཞི་སྤྱི་བཏང་གི་2008དེ་བ་ལ་འབྲས་སྤུངས་ལ་དཔེ་ཅིག་དེ་ཟེར་བ། ཨ་ནི་དཔེ་དགེ་བསྙེན་སྡིག་སྤྲུག་དཔེ་ཆེན་པོ་བྱེད་དུས་ག་ནི་ང་དཔེ་དགེ་བསྙེན་སྡིག་སྤྲུག་དེ་དཔེ་རྗེས་སུ་ཡི་རང་ཡོད་དགའ་པོ་བྱུང་ཟེར་རེད། དེ་ནི་དཔེ་ཅིག་ད་གྲྭ་པ་དེ་རེད་ཅིག་ཡ་རེད་པས། ཧ་ལས་ཡ་རེད། ཧ་ལས་ཡ་ད།